བོད་ནང་ལ་ཡོད་པའི་བོད་མི་ཚོ་ཐུགས་སེམས་སྐྱོ་བ། ཨོ་ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་བོ་ཡིན་ཤག་ད། ད་དེ་རིང་དང་པོ་དེ་ལ་རྣམ་པ་ཚང་མ་ལོག་ལ་ལྷག་དཀར་བཟང་ལབ་ཡ་བྱེད་རོ། སོང་ཙང་ད་དེ་རིང་གི་བརྙན་ཐུང་འདི་ཨ་ནི་ང་རང་གི་ཆེད་དུ་ལ་ཨ་ནི་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རོ། སོང་ཙང་རྣམ་པ་ཚོ་བརྙན་ཐུང་མགོ་ནས་གཞུག་བར་དུ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ལབ་ཞུ་ཡ་ཡིན་རོ། སོང་ཙང་དེ་རིང་གི་བརྙན་ཐུང་འདི་ག་རེ་ལབ་པ་ཡིན་ན། ད་ངེད་ཀྱི་ཟླ་བ་གཉིས་ཀྱི་སྔོན་ནས་ད་ངེད་ཀྱི་སྟོད་ཐུང་ཅིག་བཏོན་ཡོད་རེད། ལ་རྒྱ་རོ། སོང་ཙང་ལ་རྒྱ་དེ་ཨ་ནི་ང་རང་ཚོ་ཚང་མ་ལ་བོད་མི་རིགས་བོད་རིགས་སྤུན་ཟླ་ཆ་ཚང་ལ་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། ལ་རྒྱ་དེ་ག་བ་ལ་དགོས་ལབ་ན། ང་རང་ཚོའི་བོད་ཀྱི་རིག་གཞུང་། ང་རང་ཚོའི་སྐད་ཡིག་རོ། ང་རང་ཚོའི་གོམས་སྲོལ། ང་རང་ཚོའི་གི་ན་བཟའ་རོ། འདི་ཆ་ཚང་ལ་ལ་རྒྱ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་ངེད་ཀྱི་སྟོད་ཐུང་འདི་བཙོང་བ་རེད། རྣམ་པ་ཚོའི་གི་ཅིག་གི་རྒྱབ་སྐྱོར་དང་རྣམ་པ་ཚོའི་གི་ད་ཅིག་ག་ལབ་དགོས་རེད། ང་ལ་ཡ་ལན་འདི་ཧང་སང་ཡ་སླེབས་སོང་རོ། སོང་ཙང་ངས་ཁ་སང་གི་རྣམ་པ་ཚོ་ལ་ཅིག་གི་ལབ་པ་ནང་བཞིན་གྱི་ཨ་ནི་འདི་ནས་20%ལབ་ནི་མི་འདུག་ང་རང་ཚོ་གི་ཁེ་བཟང་ག་རེ་བྱུང་ཡོད་པ་འདི་ཨ་ནི་ང་རང་གི་སྐད་ཡིག་རང་སྒང་ལ་ཤུགས་རྒྱག་གི་ཡིན་ལབ་པ་ནང་བཞིན་གྱི་ཨ་ནི་ངེད་ཀྱི་ཁ་སང་ད་ལྟ་ངོ་སྤྲོད་ཅིག་ཞུས་ཡོད་རོ། ཨ་ནི་ངེད་ཀྱི་ད་ལྟ་རྣམ་པ་ཚོ་བེ་རི་རྒྱལ་མཚན་ཡོད་རོ། བེ་རི་རྒྱལ་མཚན་ཁོ་རང་གིས་བཏོན་བཞག་པའི་དེབ་ད་ལྟ་ལྡོག་ཕྱོགས་རོ། དམའ་རིམ་ལ་དངོས་གནས་ཅིག་གི་ཐད་ཀར་འབྲེལ་བ་ཡོད་རྒྱུ་དེབ་འདི་ངེད་ཀྱི་ད། དེ་རིང་གི་དུས་ཚོད་སླེབས་ཤག་རོ། ད་ད་ལྟ་དེ་བྱས་ནས་ད་ལྟ་བོད་ཁྱིམ་ཅོན་ཏ་ར་ལ་འདུག་ཕྱིན་ཆད་བྱས་ནས་ཁ་སང་ནས་སློབ་སྤྱི་ལ་ཆོག་མཆན་ཞུས་པ་ཡིན། སློབ་སྤྱི་གི་ཨ་མ་ཡིན་ད་ཡིན་རོ། ཅིག་ཁོ་རང་ངོས་ནས་ད་འདི་དངོས་གནས་ཅིག་ལས་གཞི་འདི་ཡག་པོ་འདུག་འདུག་ཕྱིན་གསུངས་སོང་། གསུངས་པ་ནང་བཞིན་གྱི་ཨ་ནི་དེ་རིང་འདུག་ཕྱིན་མ་ཁོ་རང་ཚོ་གི་འདུ་འཛོམས་སྤུ་གུ་ཆུང་བ་གི་འདུ་འཛོམས་ལ་འདུག་ཕྱིན་ཕྱིན་བྱས་ནས་ཨ་ནི་དེབ་འདི་ངོ་སྤྲོད་བྱས་དང་མཉམ་དུ་ཨ་ནི་ངེད་ཀྱི་འདི་བྱེད་དགོས་ཡས་ཀྱི་རྒྱུ་མཚན་ཅིག་ཡོད་རེད་བ། འདི་ངེད་ཀྱི་སློབ་མ་ཚོ་ད་ཅིག་གི་ལ་ཅིག་མ་ལབ་དགོས་བསམ་སོང་། དེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། སོང་ཙང་ད་ཅིག་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོང་པ་རབ་དང་རིམ་པ་ཆེ་ཆུང་དཔེ་མང་པོ་ཡོད་རེད་བ། སོང་ཙང་ཨ་ནི་ཚང་མ་ཚོང་རྒྱག་མཁན་རེད། ཁེ་བཟང་ཟ་མཁན་ཅིག་ཁེ་བཟང་དགོས་མཁན་ཅིག་རེད་རོ། དེ་ནི་ཁྲ་ལེ་ཕྲན་བུ་ཅིག་ཨ་ནི་ཅིག་གི་སོ་སོ་གི་ཚོགས་པ་ནང་ལོགས་ལ་ཅིག་གི་སྐད་ཡིག་སྒང་ལ་ཡིན་ནའི་རེད། ད་ག་ནང་བཞིན་གྱི་སོ་སོ་གི་རིག་གཞུང་སྒང་ལ་ཡིན་ནའི་འདི་ཚོ་ཏིས་ཅིག་ཡང་མ་ཅིག་མ་རོགས་པ་བྱེད་ཐུབ་པ་ན་དངོས་གནས་ཧང་སང་ཡང་ཕན་ཐོགས་རེད་བསམ་གྱི་འདུག་ར། འདི་གི་ང་རང་གི་ལྟ་གྲུབ་ཟིན་པའི་ཐོག་ནས་ཨ་ནི་དེ་རིང་འདུག་ཕྱིན་ནས་མར་འགྲོ་ཡིན་རོ། སོང་ཙང་རྣམ་པ་ཚོ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་མཉམ་དུ་གཞས་པ་མཁྱེན་བརྩེ་གི་ད་ལྟ་སྤུ་གུ་གི་སྟོད་ཐུང་ཡོད་རོ། ང་བོད་ཡིག་ལ་དགའ། དེ་ཡང་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། རྣམ་པ་ཚོ་ང་ལ་རྩོམ་བསྐུར་རོགས་གནང་ལབ་ནས་ངས་ཞུས་ཡིན། ཁ་སང་ཡང་ཞུས་པ་ཡིན། ད་ལྟའི་བསྐྱར་དུ་ཞུ་གི་ཡོད། རྣམ་པ་ཚོ་ང་ལ་རྩོམ་བསྐུར་ཡས་གཅིག་པོ་རེད། དེ་ཡང་འཛིན་རིམ་དང་པོ་ནས་འཛིན་རིམ་དྲུག་པ་བར་དུ་རེད། རྩོམ་བསྐུར་བྱས་ནས་ཨ་ནི་རྩོམ་འདི་ང་ལ་འབྱོར་བ་དང་ཨ་ནི་ངེད་ཀྱི་རྣམ་པ་ཚོ་ལ་སྟོད་ཐུང་རིན་མེད་ཐོག་ནས་འདུག་སེ་གནང་གི་རེད། སྦྱིན་བདག་ཆ་ཚང་འདི་གཞས་པ་མཁྱེན་བརྩེ་ཆགས་འགྲོ་གི་རེད། ད་ངེད་ཀྱི་ཚར་མང་པོ་ཞུས་པ་ཡིན། རྣམ་པ་ཚོ་འགན་འཁྱེར་རོགས་བྱེད་ལབ་ནས་ཞུས་ཡིན། ད་དེ་རིང་གི་བརྙན་ཐུང་འདི་ང་རང་རང་གི་ཚོང་རྒྱག་བྱས་ནས་ཨ་ནི་ཅིག་གི་འདི་ནས་བྱུང་བའི་ཁེ་བཟང་ཁྲ་ལེ་ཕྲན་བུ་འདི་ཨ་ནི་མ་དེབ་105ཡིན་རོ། ད་ངེད་ཀྱི་བསམ་བློ་ཞིག་བཏང་དུས་སྐབས་སུ་ལ་ངེད་ཀྱི་སྐད་ཡིག་རང་ལ་ཅིག་ཤུགས་རྒྱག་དུས་སྐབས་སུ་ལ་འདི་ད་ལྟ་དེབ་ལྗགས་རྩོམ་གནང་མཁན་ཁོ་རང་བེ་རི་རྒྱལ་མཚན་ཆགས་པར་དུས་རྒྱུན་དུ་སྤྱི་ཚོགས་དྲ་རྒྱ་ནང་ལ་རྣམ་པ་ཚོ་གཟིགས་པ་ད་ངས་ཞེ་དྲག་ལབ་དགོས་ཆགས་ཀྱི་མ་རེད། ཁོང་འདྲ་ཆ་བཞག་པ་ཡིན་ན་སྐད་ཡིག་རང་ལ་ཤུགས་རྒྱག་མཁན་ཅིག་ཆགས་འགྲོ་གི་ཡོད་རེད། སོང་ཙང་ངེད་ཀྱི་དངུལ་འགྲོ་ས་དེ་ནོར་མེད་རོ། ཨ་ནི་དངུལ་དེ་ནི་དེབ་རག་པ་ཅན་དེབ་དེ་འགྲོ་ས་ནོར་མེད། སློབ་གྲྭ་རང་ལ་འགྲོ་གི་ཡོད་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་བརྙན་ཐུང་མུ་མཐུད་ནས་གཟིགས་རོགས་བྱེད་ལབ་ནས་ཞུ་ཡས་ཡིན། ད་ང་ད་ལྟ་ཅོན་ཏ་ར་ལ་འདུག་ཕྱིན་ནས་སླེབས་སོང་རོ། བོད་ཁྱིམ་ཅོན་ཏ་ར་ལ། ཆར་པ་རྒྱག་གི་རེད་བསམ་སོང་། སྟབས་ལེགས་པོ་ཅིག་ལ་ཆར་པ་བརྒྱབ་མ་སོང་། འདི་ང་རང་ཚོ་བོད་ཁྱིམ་ཅོན་ཏ་ར་སླེབས་སོང་རོ། ཨ་ནི་ནང་ལོགས་ལ་འགོ་བཙུགས་རོ། ད་ཏིས་མདང་དགོང་སྦྱོང་བརྡར་བྱས་ད་བྱས་ཡིན་རོ། ད་ཅིག་སྤུ་གུ་ལ་མ་སྐད་ཆ་བཤད་དུས་སྐབས་སུ་ལ་ཡང་ཏིས་ཅིག་སོ་སོ་གྲ་སྒྲིག་དགོས་རོ། འོན་ཏེ་ད་འགྲོ་ཡ་རེད་ད། མིང་ག་རེ། ཨོ་ཁེ། ཨ་ནི་སློབ་གྲྭ་ལ་སྐྱིད་པོ་འདུག་ཨ་ཅག་ཡ་ཡ་ལགས་སོ། ཨོ། ད་དེ་ང་ཚོ་ལྷག་དཀར་རེད་དེ་རིང་དེ། རོ། ཕྱག་འཚལ་ལོ། རྒན་མིག་དམར་ལགས། ལས་ཟུར་ཅིག་ཆགས་བསྡད་ཡོད་རེད། ད་རིང་རྒན་ལགས་ཀྱི་ངོས་ནས་ང་རང་ཚོ་སློབ་གྲྭ་ལ་ཨ་ནི་ དེབ་ཅིག་རེད་བ། དམིགས་བསལ་གྱི་བོད་ཡིག་གི་ཚིག་རེད་བ། ལྡོག་ཕྱོགས་རེད་བ། དེ་འདྲའི་གི་དེབ་ཅིག་ཨ་ནི་རྒན་ལགས་ཀྱི་དེབ་ཕལ་ཆེར་གྲངས་ཁ་ཤས་ཅིག་ད་ལྟ་རྒན་ལགས་གསུང་གི་རེད་བ། དེ་མ་རྒན་ལགས་ཀྱིས་འདུག་ང་ཚོ་ལ་འདུག་སློབ་གྲྭར་ཞལ་འདེབས་འདུག་གནང་གི་འདུག་འདི་གནང་བའི་མཉམ་དུ་ལ་ཨ་ནི་ད་རིང་རྒན་ལགས་ཀྱིས་སློབ་ཕྲུག་ཆུང་བ་ཚོ་ལ་རེད་བ། དམིགས་བསལ་གྱི་རྒན་ལགས་སྔོན་མ་དེ་སློབ་གྲྭ་ལ་ཡོད་པའི་སྐབས་ལ་ཨ་ནི་བོད་ཡིག་རྒན་ལགས་རེད་བ། ཨ་ནི་རྒན་ལགས་བོད་ཡིག་རྒན་ལགས་དྲག་ག་ཅིག་རེད་བ། དེ་སོང་ཙང་ཨ་ནི་ད་རིང་དེ་རྒན་ལགས་འདུག་སློབ་གྲྭ་ལ་ང་རང་ཚོ་སློབ་གྲྭ་ལ་དངོས་གནས་བརྩེ་སེམས་ཆེན་པོ་ཐོག་ནས་སློབ་གྲྭ་ལ་ཕེབས། སློབ་གྲྭ་ལ་དེབ་དེ་གའི་ཞལ་འདེབས་ཅིག་གནང་། མཉམ་དུ་ལ་ཨ་ནི་རྒན་ལགས་ཀྱིས་ད་དེ་ནས་མར་བཀའ་སློབ་ཅིག་ཐུང་ཐུང་ཅིག་བ། ཨ་ནི་བོད་ཡིག་སྦྱང་སྟངས་སྐོར་ལ་བ། ཡར་རྒྱས་གཏོང་སྟངས་སྐོར་ལ་འདུག་བཀའ་སློབ་ཐུང་ཐུང་ཅིག་གནང་ཡས་རེད། འདི་ཡིན་དུས་ཙམ་པ་ཨ་ནི་ང་ཚོ་དེ་ཚང་མ་ལོག་གི་རྒན་རྒྱལ་མཚན་ལགས་ལ་ཕྱག་ཡག་པོ་ཞིག་བྱེད་གནང་། རྒན་ལགས་འདུག་སློབ་གྲྭ་ལ་ཕེབས་པ་དང་ཨ་ནི་སློབ་གྲྭ་ལ་འདུག་བརྩེ་སེམས་ཆེན་པོ་གནང་པ་དེ་ལ་ང་ཚང་མས་ཀྱི་རྗེས་སུ་ཡི་རང་ཞུ་ཡས་བྱས། རྒན་རྒྱལ་མཚན་ལགས་ཐུགས་རྗེ་གནང་། ཐོག་མ་དེ་ལ་སྐད་གོ་འདུག་ལགས། ཐོག་མ་དེ་ལ་སློབ་གྲྭའི་དགེ་ཆེ་མཆོག་དང་ཨ་ནི་རྒན་ལགས་རྣམ་པ་ཚོ། ཨ་ནི་ངའི་བརྩེ་བའི་སློབ་ཕྲུག་ཚང་མ་ལོ་ལ་ལྷག་དཀར་བཟང་ལ་ཡིན། རྣམ་པ་ཚོ་ཚང་མ་ལ་ལགས་སོ། ཨ་ནི་ད་རིང་དེ་ཡང་ངས་འདུག་མར་ལྟ་དུས་སྐབས་སུ་ལ་མང་ཆེ་བ་ཅིག་གིས་ང་རང་གིས་མར་ལྟ་དུས་གསར་པ་རེད་ཤག་རྣམ་པ་ཚོས་ཡར་ལྟ་དུས་གསར་པ་རེད་འདུག་ཨ། འདུག་ཨ། རིགས་ཁ་ཤས་ཅིག་མ་གཞི་ལྷག་མི་འདུག་རོ། སྔས་མ་ད་ང་རང་གི་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན། ངའི་མིང་ལ་བསྟན་འཛིན་རྒྱལ་མཚན། ད་ལྟ་རྒན་ལགས་ཀྱིས་སྤྱིར་བཏང་ཞུས་ཚར་སོང་རོ། བསྟན་འཛིན་རྒྱལ་མཚན། ཨ་ནི་ང་རང་འདྲ་ཆ་བཞག་པ་ཡིན་ན་བོད་ཕྲུག་ཁྱིམ་སྡེ་ནས་འཛིན་གྲྭ་5་པ་ནས་བྱས་ནས་འཛིན་གྲྭ་12་འདི་གི་རྗེས་ལ་མཐོ་སློབ་ཡོད་རོ། འདི་ཆ་ཚང་ད་ལྟ་བོད་ཕྲུག་ཁྱིམ་སྡེ་རང་གི་བཀའ་དྲིན་ལ་བརྟེན་ནས་འཚར་ལོངས་བྱས་བཞག་རྒྱུ་ཅིག་ཡིན་རོ། ད་ལྟ་ག་རེ་ཆགས་ཡོད་པ་དེ་བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རོ། འདུག་སེ་ཡིན་རོ། ཨ་ནི་ད་རྣམ་པ་ཚོ་གི་སྤྱིར་བཏང་ད་ལྟ་རྒན་ལགས་ཀྱིས་ངོ་སྤྲོད་ཞུས་སོང་རོ། ང་དེ་ལ་སླེབས་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ད་ང་རང་ཚོ་ཚང་མ་ད་ལྟ་སློབ་གྲྭའི་གི་མིང་ག་རེ། བོད་ཕྲུག་ཁྱིམ་སྡེ་རོ། འདི་ཡིན་དུས་སྐབས་སུ་ལ་ང་རང་ཚོ་ད་ལྟ་བོད་ནང་ལོགས་ལ་བལྟས་པ་ཡིན་ན། རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་ང་རང་ཚོ་སློབ་གྲྭ་དེ་འདྲ་རྩ་མེད་བཏང་དགོས་རེད་རོ། སློབ་གྲྭ་རྩ་མེད་བཏང་དགོས་རེད། ང་རང་ཚོའི་གི་རིག་གཞུང་རོ། རྦད་ཁོ་རང་མི་རིགས་ཁོ་རང་མེད་པ་བཟོ་ཡས་ཀྱི་ཐབས་ཤེས་བཏང་དགོས་རེད། ད་འདི་ཡིན་དུས་སྐབས་སུ་ལ་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་རྒྱ་གར་ནང་ལོགས་ལ་སློབ་གྲྭ་ཡིན་ནའི་མཐུན་རྐྱེན་ཡག་ཐག་ཆོད་ཡོད་རེད་རོ། གཞིས་ཆགས་ཡིན་ནའི་གཞིས་ཆགས་སོ་སོ་སོ་མཐུན་རྐྱེན་ཡག་ཐག་ཆོད་ཡོད་རེད། འདི་ཡིན་དུས་སྐབས་སུ་ལ་ད་ང་རང་ཚོའི་ད་ཅི་སློབ་མ་གཅིག་གི་བཀའ་སློབ་ཀྱི་ནང་ལོགས་ལ་འདུག་སེ་བཀའ་སློབ་སྒྲོག་སྦྱང་ཞུ་དུས་སྐབས་སུ་ལ་བཀའ་སློབ་གཅིག་གི་ནང་ལོགས་ལ་ང་རང་ཚོའི་གི་ལས་འགན་ག་རེ་རོ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ང་རང་ཚོའི་ལས་འགན་ག་རེ། ང་རང་ཚོའི་གི་འཐབ་རྩོད་ག་རེ་རོ། འདི་གཅིག་གི་བཀའ་སློབ་དང་རྣམ་པ་ཚོ་གི་ད་ཅི་གཅིག་གི་བཀའ་སློབ་མར་སྒྲོག་སྦྱང་ཞུ་དུས་སྐབས་སུ་ལ་འདུག་སེ་ཀློག་སོང་རོ། ད་འདི་རེད། གཙོ་བོ་འདི་ད། ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད། ད་ལོ་ཚད་ལོ་ཚད་ལ་ལས་འགན། ཁྱོད་རང་ཚོའི་གི་ལས་འགན་ག་རེ་རེད། ཨོ་སློབ་སྦྱོང་ཡག་པོ་སྦྱང་ཡ་དེ་དམིགས་བསལ་གྱི་བོད་ཡིག་རེད་བ། བོད་ཡིག་འདི་ཡག་པོ་སྦྱང་ཡ་དེ་གལ་ཆེ་ཤོས་རེད་ད། སློབ་ཚན་གཞན་པ་གལ་ཆེན་པོ་མ་རེད་ལབ་ཀྱི་མེད་ད། ཨིན་ཇི་གལ་ཆེན་པོ་རེད། ཨང་རྩིས་གལ་ཆེན་པོ་རེད་རེད་བ། སྤྱི་ཚོགས་ཚན་རིག་གལ་ཆེན་པོ་རེད། ཡིན་ནའི་ལས་བོད་ཡིག་འདི་གལ་ཆེ་ཤོས་གཅིག་ལ་བརྩིས་ནས་ཨ་ནི་གཅིག་གི་འདི་ག་ལ་ཤུགས་རྒྱག་རོགས་གནང་ལབ་ནས་ངེད་ཀྱི་ད་དམིགས་བསལ་གསར་པ་དེ་འདྲ་གལ་བཤད་མེད། ང་རང་ཚོའི་གི་རྒན་ལགས་རྣམ་པ་ཚོའི་གི་དུས་རྒྱུན་དུ་འདི་སྐོར་ལ་བཤད་བསྡད་ཀྱི་ཡོད་རེད་བ། སོང་ཙང་ད་ང་རང་ངེད་ཀྱི་འདུག་མ་ད་དགེ་རྒན་ལས་ཀ་བཞག་བྱས་ནས་བརྙན་ཐུང་བཟོ་ཡ་འགོ་བཙུགས་རེད་རེད་བ། བརྙན་ཐུང་རྣམ་པ་ཚོ་ཡུ་ཊུབ་རེད་བ། ཡུ་ཊུབ་གཟིགས་ཀྱི་ཡོད། ཨོ་ཡུ་ཊུབ་ནང་ལོགས་ལ་བརྙན་ཐུང་བཟོས། བརྙན་ཐུང་ནང་ལོགས་ལ་ང་རང་གི་བོད་སྐད་རང་རྒྱག་གི། བོད་སྐད་རང་རྒྱག་གི་ཡོད། དེ་ག་རེ་བྱས་ནས་ང་ལ་ཟུར་ལ་ལབ་མཁན་འདུག་མང་པོ། ཁྱོད་རང་ཨིན་ཇི་སྐད་རྒྱག་ནས་འགྲིག་གི་འདུག་བ། ཁྱོད་རང་རྒྱ་གར་སྐད་རྒྱག་ནས་འགྲིག་གི་འདུག་བ། རེད་བ། དེ་འདྲ་རྒྱག་པ་ཡིན་ན་ཁྱོད་རང་ལ་ཚོགས་ཞུགས་པ། ཚོགས་ཞུགས་པ་ལབ་ན་ག་ལབ་དགོས་རེད། སབ་སི་ཀ་རའི་བར་དང་བིའུ། དེ་འདྲའི་ལྟ་མཁན་མང་པོ་རག་གི་རེད། རེད་བ། ཁྱོད་རང་ལ་དངུལ་མང་པོ་རག་གི་རེད་ལབ་མཁན་མང་པོ་བྱུང་། ཡིན་ན་ཡང་། ང་རང་ཚོ་བོད་པ་ཡིན་དུས་སྐབས་སུ་ལ་སོ་སོ་བོད་སྐད་འདི་ནམ་ཡང་དྲན་པ་བརྗེད་ཡ་ཡོད་མ་རེད། རེད་བ། འགོ་ཚུགས་སོང་། འོ་འདི་བྱས་ད་དེ་རིང་དེ་ང་ལ་ཞེ་དྲག་གསར་པ་དེ་འདྲས་རྦད་སྐོར་རྣམ་པ་ཚོ་གོ་མྱོང་མེད་པ་དེ་འདྲས་གལ་དམིགས་བསལ་བཤད་ཡ་མེད་རེད་བ། གཙོ་བོ་ད་ག་རང་བཤད་ཡ་ཡིན་རེད་བ། ཨ་ནི་འདི་ག་ལ་ད་ལྟ། རྣམ་པ་ཚོ་ཁ་ཤས་ཀྱིས་ངེད་ཀྱི་སྟོད་ཐུང་འདི་མཐོང་ཡོད་ཀྱི་མ་རེད་བ། ངའི་སྟོད་ཐུང་དེ་འདི་ཆགས་ཀྱི་ཡོད་རེད། དེ་ལ་ག་རེ་བྲིས་ཤག་ལ་རྒྱ་ལ་བྲིས་འདུག་ཨ། ལ་རྒྱ་ལབ་ན་ག་རེ་ལབ་ཀྱི་ཡོད་འགྲོ། སུ་འདི་གར་དོན་དག་སུ་ཞིག་གིས་ཕྱག་ཅིག་བརྐྱངས་ནས་ཡོད་ཨ། ཅིག་སོ་སོའི་ངོས་ནས་འགྲེལ་བཤད་ག་རེ་ལ་རྒྱ་ལབ་ན་ག་རེ་ལབ་ཀྱི་ཡོད་རེད། ཡོད། འགྲིག་མ་འགྲིག་ཡོད་མ་རེད་ད། སོ་སོ་ག་རེ་ལབ་ནས་འགྲིག་གི་ཡོད་རེད། ལ་རྒྱ་ལབ་ན་འདི་ག་ལ་བོད་ལ་ཊི་བེཊ་ལ་བྲིས་འདུག་ཨ། འདི་ག་རེ་བྲིས་ཤག་ལ་རྒྱ། ལ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱ་བྲིས་འདུག་ཨ། ཡོད་ཅིག་རྣམ་པ་ཚོ། ཡ་གལ་མི་འདུག་ད་ལ་རྒྱ་ལབ་པ་ཡིན་ན་ག་རེ་ལབ་དགོས་ལབ་ན། སོ་སོའི་རྒྱལ་ཁབ་ལ་བརྩེ་སེམས། སོ་སོའི་རྒྱལ་ཁབ་ལ་བརྩེ་བ། རེད་བ། སོ་སོ་རིག་གཞུང་ལ་བརྩེ་བ། སོ་སོ་སྐད་ཡིག་ལ་བརྩེ་བ། དེ་འདྲའི་དགོས་ཡ་དེ་གལ་ཆེན་པོ་རེད། འགོ་ཚུགས་སོང་ཨ། སོ་སོ་རྒྱལ་ཁབ་ལ་སོ་སོ་ལུང་པ་ལ་བརྩེ་བ། འདི་ཡོད་ཚར་བའི་རྗེས་ལ་ཨ་ནི་མི་དེ་རང་བཞིན་གྱིས་སོ་སོ་རྒྱལ་ཁབ་ཀྱི་དོན་དག་ལ་ལས་ཀ་ཅིག་བྱེད་ཐུབ་རེད། འགོ་ཚུགས་སོང་ཨ། འོ་འདི་རེད། ད་ངེད་ཀྱི་སྟོད་ཐུང་འདི་བཙོང་བྱས་ནས་ཨ་ནི་ང་ལ་ཁེ་བཟང་ཁྲ་ལ་ཁྲུང་པོ་ཅིག་རག་ཡ་རེད། བརྒྱ་ཆ་20་འདི་ང་རང་གིས་བོད་པའི་སྐད་ཡིག་སྒང་ལ་ཤུགས་རྒྱག་གི་ཡིན་ལ་ང་རང་གིས་ཐག་ཆོད་ཚར་རེད། ཐག་ཆོད་པ་ནང་བཞིན་གྱི་ད་རིང་དེ་ལ་ང་རང་ལས་གཞི་དང་པོ་དེ་ང་རང་གི་སློབ་གྲྭ་ཆགས་འགྲོ་གི་རེད། ང་སློབ་གྲྭ་འདི་ནས་ཐོན་བཞག་གི་ཡོད་རེད་བ། སློབ་གྲྭ་འདི་ནས་ལ་ད་ང་ཚོ་སྔས་མ་པ་ཏི་ལི་སྐུལ་ནས་དེ་ཚུར་ཅོང་ད་ར་སྤོས་ར། སློབ་གྲྭ་འདི་ནས་ཐོན་བཞག་དུས་ཡིན་དུས་སྐབས་སུ་སློབ་གྲྭ་འདི་ང་རང་ལ་བཀའ་དྲིན་ཆེན་པོ་ཡིན་རེད་བ། སོང་ཙང་ཨ་ནི་ངེད་ཀྱིས་ད་ལྟ་དེབ། ད་ལྟ་དེབ་འདི་ཆགས་འདུག་ལྡོག་ཕྱོགས་50། འདི་དེབ་འདི་སྤྱིར་བཏང་ངེད་ཀྱི་105་ཡིན། ཨ་ནི་50་འདི་ངས་ད་ལྟ་བོད་ཁྱིམ་ཅོང་ད་ར་ལ་འདུག་བྱས་ནས་འདི་བྱས། ཨ་ནི་ཡང་50་འདི་ངས་སློབ་གྲྭ་གཞན་པ་ལ་འདུག་འདི་བྱེད་དགོས་བསམ་སོང་རེད་བ། དེབ་འདི་རྩོམ་གནང་མཁན་འདི་བེ་རི་རྒྱལ་སྲས་ཆགས་འདུག་རྒན་བེ་རི་རྒྱལ་སྲས་ཁོ་རང་འདྲ་ཁོ་རང་གི་སྐོར་ལ་ཁྱུག་ཅིག་ཞུ་བ་ཡིན་ན། ཁོ་རང་འདྲ་ཆ་བཞག་པ་ཡིན་ན། སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་བོད་པའི་སྐད་ཡིག་སྒང་ལ་ལས་ཀ་བྱེད་མཁན་ཅིག་རེད། བོད་པའི་སྐད་ཡིག་སྒང་ལ་ཤུགས་རྒྱག་མཁན་ཅིག་རེད་རོ། དེ་སོང་ཙང་ངེད་ཀྱིས་ག་རེ་ལྟ་ཡིན་ལབ་ན། ངེད་ཀྱིས་ཁོ་རང་འགྲམ་ནས་དེབ་ཉོས་པ་ཡིན་ན་ཁོ་རང་ལ་ཁེ་ཕན་ཡོད་པ་བྱས། དེབ་འདི་རག་པ་བྱས། དེབ་འདི་ག་པར་འགྲོ་རེད། འགྲོ་ས་འདི་སློབ་གྲྭར་འགྲོ་རོ། སོང་ཙང་ཕྱོགས་གཉིས་ཀ་ལ། ང་ཚོ་ཨིན་སྐད་མ་གསུངས་ནས་ཝིན་ཝིན་གེམ་ལབ་ཀྱི་འདུག་ཨ། ཕྱོགས་གཉིས་ཀ་ལ་ཁེ་ཕན་འདུག་འདི་སོང་ཙང་ངས་དེབ་འདི་འདུག་བྱས་ནས་མངགས་པ་ཡིན། རྣམ་པ་ཚོ་ཨ་ནི་རྗེས་ནས་དུས་ཚོད་བྱུང་དུས་སྐབས་སུ་ལ་དེབ་50་ཅིག་ད་ལྟ་བསྡད་ཡོད་རོ། ཨ་ནི་རྣམ་པ་ཚོ་གཟིགས་རོགས་བྱེད་རོགས། མཉམ་དུ་མཐའ་མ་དེ་ལ་ག་རེ་ལབ་སྙིང་བྲོ་ལབ་ན། ད་ལྟ་ངེད་ཀྱི་སྟོད་ཐུང་གཅིག་བསྡད་ཡོད། དེ་ལ་ག་རེ་བྲིས་ཤག་ཨོ་ང་བོད་ཡིག་ལ་དགའ། བྲིས་འདུག་ཨ། ང་བོད་ཡིག་ལ་དགའ། རོ། བོད་ཡིག་ལ་ཏོག་ཙམ་ཤ་ཚ་དང་བརྩེ་སེམས་སྒོ་ནས་རྣམ་པ་ཚོ་བོད་ཡིག་ལ་ཤུགས་རྒྱག་རོགས་བྱེད་ཡ་ལོ། འདི་སྟོད་ཐུང་འདི། ཁ་སང་འདི་སྟོད་ཐུང་གི་ད་ལྟ་སྦྱིན་བདག་ཅིག་ཡོད་རེད། ད་ལྟ་གཞས་པ་མཁྱེན་བརྩེ་ལགས། ཁོ་རང་གིས་ད་ལྟ། ཁ་སང་ངེད་ཀྱི་སྤྱིར་བཏང་ངེད་ཀྱི་བརྙན་ཐུང་གི་བརྒྱུད་ནས་མར་འགྲེལ་བཤད་རྒྱག་ཡིན་རོ། འདི་ག་ལ། རྣམ་པ་ཚོ་གིས་རྩོམ་བྲིས་ཡ་རེད། རྩོམ་བྲིས་ནས་ང་ལ་བསྐུར་ཡ་རེད། ད་དྲ་རྒྱའི་བརྒྱུད་ལམ་ཐོག་ནས་བསྐུར་ཡ་རེད། ད་སློབ་གྲྭ་ཡིན་དུས་སྐབས་སུ་ལ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་ད་ཡིན་ནའི་ལས་ངེད་ཀྱི་དམིགས་བསལ་གྱི་ད་ལྟ་ང་རང་ཚོའི་གི་བོད་ཡིག་རྒན་ལགས་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཡིན་རོ། ཨ་ནི་འཛིན་གྲྭའི་ནང་ལོགས་ལ་རྩོམ་ཅིག་འདི་བརྗོད་གཞི་སྒང་ལ་ང་བོད་ཡིག་ལ་དགའ་བརྗོད་གཞི་སྒང་ལ་རྩོམ་ཅིག་བྲིས་བཅུག་ཨ་ནི་འདི་ནི་ཨང་ཀི་དང་པོ་གཉིས་པ་གསུམ་པ་འདི་ཨ་ནི་ང་ལ་འདུག་བྱས་ནས་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་ངས་འདུག་བྱས་ནས་ད་ལྟ་སྟོད་ཐུང་རིན་མེད་ཐོག་ནས་མར་བཀྲམ་གྱི་ཡོད་རེད་རོ། འཛིན་རིམ་དང་པོ་ནས་ཕྱིན་འཛིན་རིམ་དྲུག་པ་བར་དུ་འདི་ངས་བོད་ཡིག་རྒན་ལགས་རྣམ་པ་ཚོ་ལ་འབོད་སྐུལ་ཡིན་རོ། འདི་ཅིག་གིས་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། གཞན་པ་དམིགས་བསལ་གང་ཞུ་ཡ་མེད་རོ། ཨ་ནི་རྣམ་པ་ཚང་མ་བོད་ཡིག་ལ་ཤུགས་རྒྱག་ཡ་རེད་ད། ཨོ་སྐད་ཞེ་དྲག་གོ་མི་འདུག་ཞེ་དྲག་ཤུགས་རྒྱག་ཡ་ཡིན་ས་མ་རེད་འདུག་ལྟ་ན། ཨོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་རྒྱལ་སྤྱི་ཆེ། ཨ་ནི་སློབ་སྤྱི་ལ་དམིགས་བསལ་གྱི་ང་ལ་འདུག་བྱས་ནས་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། གོ་སྐབས་འདི་ད་གསེར་ལས་ལྷག་པ་རེད། གོ་སྐབས་སྒང་ལ་སྐད་ཆ་བཤད་མཁན་བྱས་བར་ལ་ཉན་མཁན་ཡོད་དུས་སྐབས་སུ་ད་འདི་ལས་ཡག་ག་ཅིག་ཡོད་རེད་བསམ་གྱི་མི་འདུག་རོ། སྔས་མ་ང་དུས་ཚོད་མང་པོ་སྔོན་ལ་དུས་ཚོད་བཟང་པོ་སྔོན་ལ་བསྡད་ལ་བསྡད་བྱས་ནས་སྐད་ཆ་བཤད་མྱོང་ཡོད་རོ། ད་འདི་གོ་སྐབས་འདི་གོ་གནས་ཅིག་རག་སོང་། དཔེ་དགའ་བོ་བྱུང་སོང་། དམིགས་བསལ་གྱི་ད་རྒན་ལགས་རྣམ་པ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ཨ་ནི་མཐའ་མ་དེ་ལ་ང་རང་ཚོ་ལས་བྱེད་ཡོད་རེད། དངོས་གནས་ཅོན་ཏ་ར་གི་ལས་བྱེད་འདི་སེམས་ཤུགས་ཆེན་པོ་ལྷག་བསམ་རྣམ་དག་ལས་ཀ་ག་རེའི་ཐོག་ལ་ཡག་ཐག་ཆོད་ཅིག་ཡོད་རེད། ཨ་ནི་རྣམ་པ་ཚོ་གིས་འདི་ཚོར་བྱས་ནས་ཨོ་ང་ཚོ་རྒན་ལགས་རྣམ་པ་ཚོ་དངོས་གནས་དཀའ་ལས་རྒྱག་གི་འདུག་ད་འདི་ནང་བཞིན་ལག་པ་གཅིག་གཅིག་པོ་བསྡམས་ནས་ཡོང་གི་རེད་པས། ཡོང་མ་རེད་པ། ལག་པ་གཉིས་བསྡམས་ན་སྐེ་ཁུག་ད་རྣམ་པ་ཚོ་འདུག་བྱེད་ད། སྐེ་ཁུག་འདུག་ཁུག་མི་འདུག་ཨ། ད་འདྲ་པར་ཞུ་ན་མ་གཏོགས་ལག་པ་གཉིས་ཀ་བསྡམས་ད། རེད་པ། སྐེ་ཁུག་འདུག་ཨ། ལག་པ་གཉིས་ཀ་བསྡམས་ན་སྐེ་ཚ་བ་ལས་ཁུག་འདུག་ཨ། འདི་ནང་བཞིན་རྒན་ལགས་ཀྱིས་སློབ་ཚན་ཁྲིད་པ་གཅིག་པོ་མ་རེད། ད་ཁྱོད་རང་ཚོ་ངོས་ནས་ཤུགས་རྒྱག་དགོས་རེད་ད་ལོ། འགོ་ཚུགས་སོང་ཨ། ཨོ་ཡ། ད་སྒོ་ནས་ལག་པ་མ་བརྡབ་པ། ལག་པ་བརྡབ་ཚར་སོང་ཨ། ལོ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཡ། ཨ་ནི་དེ་ནས་ད་རྣམ་པ་ཚོ་གི་རེད་བ། ད་ལྟ་དེ་དེ་རྒྱལ་མཚན་ལགས་ཀྱི་ད་རིང་དེ་ཕེབས་དགོས་ཡའི་རྒྱུ་མཚན་ག་རེ་ཡིན་མིན་སྐོར་རེད་བ། ཨ་ནི་གཙོ་བོ་གཙོ་བོ་ད་ལྟ་བོད་ཡིག་ལ་དོ་སྣང་གནང་ཡས་རེད་བ། ཨ་ནི་དེ་ནས་སློབ་ཕྲུག་ཚོ་ད་ད་ལྟ་དེ་རྒན་ལགས་ཀྱི་སོ་སོ་སློབ་ཚན་ཡིན་པའི་སློབ་གསོ་ཞུས་རེད། ད་ཅི་ངས་ལས་གསོ་ཞུས་སོང་བ། སློབ་གསོ་རེད་རེད། ད་ལས་གསོ་རེད་རེད་བ། དེ་སོང་ཙང་མ་འོངས་པ་ཡིན་པ་ནས་ཁྱེད་རང་ཚོ་དེ་སེམས་ཤུགས་བསྐྱེད་བྱས་སོ་སོ་སློབ་གྲྭ་དེ་ནས་ཐོན། ཨོ་ཡ། འགྲིག་སོང་། ནང་ལོགས་རང་ཐུགས་རྗེ་ཆེ། གནང་ཡས་ཀྱི་གོ་སྐབས་བྱུང་ན་ད་ཡག་ཤོས་རེད་བ། ཨོ་ཁེ། ལགས་སོ། ད་དེ་རིང་བརྙན་ཐུང་འདི་ཧང་སང་ཡ་ཆགས་སོང་ར། ང་རང་གི་འདོད་པ་གཞིར་བཟུང་གི་འདུག་བྱས་ནས་སྔས་མ་ནས་ད་ལྟ་སྟོད་ཐུང་བཙོང་བྱས་ནས་ཨ་ནི་སྟོད་ཐུང་གི་བཙོང་རྒྱུ་གི་དངུལ་འདི་ཁྲལ་ཕྲན་བུ་ཁེ་བཟང་འདི་ཨ་ནི་སློབ་གྲྭ་ལ་ད་ལྟ་ཐེབས་སྤྲད་དེ་འདུག་བྱས་ནས་ད་རིང་དང་པོ་འདི་འདུག་བྱས་ནས་འགྲུབ་སོང་། དེ་ཡང་བོད་ཁྱིམ་སྦྱོང་བརྡར་དུ་ཚར་སོང་ར། ཨ་ནི་ད་འདི་ལབ་དགོས་བསམ་སོང་། རྣམ་པ་ཚོས་ཀྱི་ད་ལྟ་སྟོད་ཐུང་ཉོ་དགོས་བྱོས་ར། འདི་དངུལ་འདི་འདི་ནང་ལོགས་ལ་ཐིམ་བསྡད་ཡོད་ར། ད་ངས་འོ་འདི་ལབ་དགོས་བསམ་སོང་། ཡང་རིགས་གཅིག་གིས་ཏིས་ཅིག་གོང་ཆེ་དྲགས་ཤག་འགྲོ་ལབ་ཀྱི་འདུག་ར་བ། དེ་ད་ཁྱད་པར་མི་འདུག་སོ་སོ་དཔལ་འབྱོར་ལ་དཔག་པའི་ལྟ་གི་རེད་བ། འོ་འདི་བྱས་ཨ་ནི་ད་ག་རང་ཡིན། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ངའི་མཉམ་དུ་ལ་གཞན་ཕན་ལགས། ཐུགས་རྗེ་ཆེ། ཨ་ནི་དེ་ནི་རྒྱལ་མཚན་ལགས་ཀྱིས་སློབ་གྲྭ་ལ་ཡ་འདུག་བྱས་ཨ་ནི་ཅིག་གི་ད་ཁོ་རང་གི་ཉི་མ་ཊི་ཤར་གོང་ཞུ་ཨ་ནི་བཙོང་རྒྱུ་འདི་གས་ཨ་ནི་དངུལ་ད་ག་ལ་གང་འཚམ་ཅིག་ཨ་ནི་ད་ལྟ་དེ་སློབ་གྲྭ་སྤུ་གུ་ལ་ཡ་འདུག་བྱས། ཨ་ནི་དེབ་ཅིག་ད་བོད་ཡིག་ཡར་རྒྱས་བཏང་ཡ་ཆེད་དུ་ཨ་ནི་དེབ་དེ་འདྲའི་ད་ལྟ་མང་པོ་ཞིག་འདུག་ཟེར་གསོལ་རས་གནང་སོང་། ཨ་ནི་རྒྱལ་མཚན་ལགས་ལ་ཡ་དམིགས་བསལ་ཐུགས་རྗེ་གནང་། ཨ་ནི་ཁོ་རང་གིས་ད་ལྟ་དེ་ཊི་ཤར་ད་འོག་འཇུག་ཉོ་མཁན་གཟིགས་མཁན་རྣམ་པ་ཚོ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་བྱས་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་གིས་ད་ད་ལྟ་དེ་ཊི་ཤར་དེ་གས་ཨ་ནི་འོག་འཇུག་དེ་གས་ཡག་པོ་བྲིམས་སོང་ན། ཨ་ནི་དེ་ནི་བརྒྱ་ཆ་ཁ་ཤས་ཅིག་ང་ཚོ་ད་སློབ་གྲྭ་སྤུ་གུ་ལ་ཡ་འདུག་བྱས་འོག་འཇུག་ཉོ་ཡ་ད་དེ་འོག་འཇུག་ཉོ་ཡ་ཟེར་འོག་འཇུག་སྐད་ཡིག་རང་ལ་ཤུགས་རྐྱེན། སྐད་ཡིག་རང་ལ་ཡ་འདུག་བྱས་ཤུགས་རྐྱེན་ད་དེབ་ཅིག་ད་དེབ་མ་ཡིན་པ་རྗེས་མ་ཡང་དེ་འདྲའི་ལེ་ཚན་དེ་འདྲའི་ཡ་ཅིག་ག་ཟེར་དགོས་རེད། བོད་ཡིག་ཐོག་ལ་ཡ་ཡར་རྒྱས་ག་རེ་བཏང་དགོས་འདུག་ཟེར་ཅིག་ཁོ་རང་གི་ད་ལྟ་ལས་གཞི་མང་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། བོད་རྒྱལ་ལོ། ལགས་སོ། ལགས་སོ་གཞན་ཕན་ལགས། ཨ་ནི་ད་ག་རང་ཡིན་རོགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། འདི་གམ་སུ་པ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། ད་དུང་རྣམ་པ་ཚོ་སྟོད་ཐུང་གཟིགས་མཁན་ཡོད་ན་མུ་མཐུད་ནས་ཡོད་རེད་ད་རོགས། ཨ་ནི་སྟོད་ཐུང་གསར་བ་འདི་ཨ་ནི་ཉི་མ་གཉིས་གསུམ་ནང་ལ་མགྱོགས་པོ་སླེབས་ཀྱི་ཡོད། རྣམ་པ་ཚོ་ཨམ་ཅོག་རི་བོང་ནང་བཞིན་ཀྲོང་ངེ་ཅིག་བསྡད་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡོད། ཚང་མ་ལོ་ལ་ལ་རྒྱ་དེ་ཡིན་གཅིག་མིན་གཅིག་དགོས་རེད། ད་ང་རང་ཚོའི་བོད་ཀྱི་ཆེད་དུ་ལ་རིག་གཞུང་ཡིན་ན་རེད། སྐད་ཡིག་ཡིན་ན་རེད་རོ། མི་རིགས་ཀྱི་ལ་རྒྱ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཁྱེད་རྣམས་ཀྱི་དཀའ་ངལ། ཁྱེད་རྣམས་ཀྱི་སེམས་ཁྲལ། ངའི་སེམས་པའི་གཏིང་ན་ཡོད། ཁྱེད་རྣམས།